རྡོ་རྗེ་ལགས་སྐུ་ཁམས་བཟང་། ད་སྤེན་པ་རྡོ་རྗེ་ལགས། ལྷན་རྒྱས་རྣམ་པ་ཚོ་གཞི་རིམ་མི་མང་ཚོགས་པ་ནང་ཡོད་ན་མེད་ན། ད་དངོས་གནས་ང་ཚོ་གཞི་རིམ་མི་མང་གི་ལས་འགུལ་ཟླ་ཉིན་སྤྱི་ཟླ་9་པ་ལ་སྤེལ་བ་རེད་བ། ད་ལོ་ཡང་བསྐྱར་སྤྱི་ཟླ་9་པ་གི་ཚེས་7་ལ་ཕ་གིར་འབྱོར་དགོས་ཀྱི་ཡོད་རེད། འབྱོར་བརྡ་དེ་རེད། ཨ་ནི་8་དང་9་ང་ཚོ་ཚོགས་འདུ་ཚུགས་ཀྱི་ཡོད་རེད། ལྷན་རྒྱས་རྣམ་པ་ཚོ་ཕ་གིར་ལ་དྭགས་ངོས་ཕྱོགས་ནས་ག་ཚོད་ཕེབས་ཀྱི་ཡོད་ན་སྐུ་མཁྱེན་འདིར་ཡ་རྒྱབ་སྐྱོར་གནང་ཡ་དང་ཅིག་ལས་འགུལ་སྤེལ་གནང་ཡ་གནང་རོགས་གནང་ཞུ་ཡ་ཡིན། ད་འདི་འགན་དེ་ང་ཚོ་ཚང་མ་ལོག་ལ་ཡོད་རེད། མ་གཞི་ང་ཚོ་གཞི་རིམ་མི་མང་གི་རྒྱུན་ལས་གཅིག་པོ་ལ་མ་རེད་བ། འདི་ཚང་མ་ལོག་གི་འགན་ཅིག་བཞེས་རོགས་གནང་ཞུ་ཡ་ཡིན། འོ་ཡ་ཐུགས་རྗེ་ཆེ། ཡ་ཉམས་པ་སླར་གསོ་གི་ཚོགས་པ་ནང་ཡོད་པའི་ཚོགས་གཙོ་ཨ་ནུ་དང་བསོད་ནམས་གཙོས་པའི་ཚོགས་མི་ཚང་མ་ལོ་ལ། ཨ་ནི་རེས་གཟའ་པ་སངས་ཀྱི་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་ལྟ་གང་དེ་ཁམས་པའི་བུ་མོ་གི་ཨ་ནི་དྲ་ལམ་ཞིག་བཏང་འདུག་ཨ་ནི་འདི་དང་འབྲེལ་ནས་ཨ་ནི་བཀའ་མོལ་གསུངས་ཤག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་ལྟ་ཁམས་པའི་བུ་མོ་གི་དྲ་སྒམ་བཏང་བཞག་ཡོད་འདི་ངས་འདུག་སེ་ཕུལ་བཞག་ཡོད། འདིའི་ནང་ལོགས་ལ་ཨ་ནི་ད་ལྟ་འཇར་མ་ནི་བཞུགས་ཀྱི་ཡོད་གསུངས་འདུག་འཇར་མ་ནི་ལ་དེ་གན་ཅིག་གིས་ཨ་ནི་གཞི་རིམ་མི་མང་གི་ལས་འགུལ་དེ་ལ་མཉམ་ཞུགས་བྱེད་རོགས་བྱེད། མཉམ་ཞུགས་བྱེད་དགོས་འདུག་ད་ལྟའི་སྤྱི་ཟླ་9་པ་གྲོས་ཚོགས་ལ་ཨ་ནི་ང་ཚོ་ངོ་རྒོལ་རྒྱག་ཡ་འདི་ལ་མི་མང་གང་མང་མང་མཉམ་ཞུགས་བྱེད་རོགས་བྱེད། འོ་དེ་འདྲའི་ལ་ནི་ད་ཁོ་ཚོ་གིས་མི་སྒེར་དང་སྒེར་ལ་འབྲེལ་བ་བྱེད་ཅིང་དེ་འདྲའི་གི་བརྙན་ཐུང་ཞིག་བཏང་འདུག་འོ་འདི་ཅིག་རྣམ་པ་ཚོ་ལ་ཕུལ་བཞག་ཡོད། ད་འདི་ཁ་འདི་ཕུལ་དགོས་འདི། ད་ང་རང་ཚོ་མི་མང་དཀྱུས་མ་ཚོ་མཁྱེན་རྟོགས་ཡོང་བའི་ཆེད་དུ་ངས་འདུག་སེ་ཕུལ་གྱི་ཡོད་ཞུ་ཡ་ཡིན། དེ་ཡིན་དུས་ད་འདི་ནང་གཙོ་བོ་དེ་ག་རེ་དེ་གིས་ག་རེ་སྟོན་གྱི་ཡོད་ཟེར་ལབ་ཡིན་ན། ད་ད་ལྟ་གཞི་རིམ་མི་མང་ལབ་ཡ་དེ་ཚོགས་པ་ཞིག་བཙུགས་བཞག་ཡོད་རེད། དེ་ཚོགས་པ་དེ་མི་གསུམ་གྱིས་བཙུགས་བཞག་རྒྱུ་དེ་ཡིན་པ་དེ་གསལ་བོ་རེད། ད་དེ་ལ་མི་མང་ཡོད་མ་རེད། ཁ་ནས་བཤད་ཡ་དེ་གཞི་རིམ་མི་མང་ཟེར་ནས་བྲིས་བཞག་ཅིག་མ་གཏོགས་ཚོགས་པ་དེ་བཙུགས་མཁན་དེ་མི་གསུམ་གྱིས་བཙུགས་འདུག་ད་མདུན་ལ་ཐོན་མཁན་མི་གསུམ་དེ་རེད་ད། ད་ལྟ་ཚེ་བརྟན་ཕུན་ཚོགས་བྱས། བསྟན་གཡང་བྱས། ཨ་ནི་ཧྲི་བསྟན་ལགས་ཁོ་ཚོ་གསུམ་གྱིས་བཙུགས་བཞག་རྒྱུ་ཡིན་ས་རེད་བ། འདི་ནང་ལ་མི་མང་ཡོད་ས་མ་རེད་བ། མིང་འདི་གཞི་རིམ་མི་མང་ལབ་པ་མ་གཏོགས་མི་མེད་ཙང་ད་མི་འདུས་བསྡད་འདུག་བ། ཁོ་ཚོ་ངོ་རྒོལ་བྱེད་མཁན་ལ་མི་འཚོལ་བསྡད་འདུག་བ། ཚོགས་པ་འདི་བཙུགས་པའི་སྐབས་ལ་མི་མང་གིས་བཙུགས་བཞག་པའི་ཚོགས་པ་ཞིག་ཡིན་པ་ཡིན་ན་འདི་ལ་མི་འདུ་དགོས་ཡོད་མ་རེད་བ། ཡོང་རོགས་བྱེད་དང་། ང་ཚོ་ལས་འགུལ་སྤེལ་གྱི་ཡོད་ཕྱི་ཟླ་9་པ་ལ། ཨ་ནི་དུས་ཚོད་འདི་འདྲའི་འདི་འདྲའི་ལས་འགུལ་སྤེལ་གྱི་ཡོད། མི་གང་མང་མང་ཡོང་རོགས་བྱེད་དང་། མཉམ་ཞུགས་བྱེད་རོགས་བྱེད་དང་། ང་ཚོ་ལ་ཐོ་སྤྲད་རོགས་བྱེད་དང་། འདི་ལབ་དགོས་ཡོད་མ་རེད། འོ། ཚོགས་པ་འདི་ལ་མི་མང་གི་རྒྱབ་སྐྱོར་ཡོད་ནས་བཙུགས་བཞག་རྒྱུ་ཚོགས་པ་ཞིག་ཡིན་པ་ཡིན་ན། འདི་ལ་ག་དུས་ཡིན་པ་ཡིན་ནའི། མི་མང་ཡོད་ཡོད་པ་ཡིན་པ་ཡིན་དུས་དེ་འདྲས་ཀྱི་སྐད་འཕྲིན་དྲ་རྒྱ་ནང་ལ་འགྲོ་བྱས་གང་ཟག་མི་གཅིག་གཅིག་ལ་འབྲེལ་བ་བྱས་བྱས། ང་ཚོ་ལས་འགུལ་ལ་མཉམ་ཞུགས་བྱེད་རོགས་བྱེད་དང་། མི་དགོས་ཀྱི་འདུག་མི་ཡོང་རོགས་བྱེད་དང་། དེ་འདྲ་ལབ་ནས་བཤད་དགོས་ཡོད་མ་རེད། འདི་གིས་ག་རེ་སྟོན་གྱི་ཡོད་རེད། ང་རང་ཚོ་གི་ད་ལྟའི་གི་མི་མང་ཚོ་གི་ཧ་གོ་དགོས་ཡ་ལ། གཞི་རིམ་མི་མང་ཚོགས་པ་ལབ་ཡ་འདི་ལ་མི་མང་མེད་པ། འདི་དམིགས་ཡུལ་འདི་མི་རེ་ཟུང་གཅིག་གིས་སོ་སོ་གི་ཁེ་ཕན་དང་སོ་སོ་གི་སྒེར་དོན། ཨ་ནི་མགོ་ལ་དེ་གིན་མི་རེ་ཟུང་གཅིག་གིས་རྐུབ་བཀྱག་སྲུང་སྐྱོབ་བྱེད་ཆེད་དུ་ཚོགས་པ་འདི་གི་བཙུགས་ཡིན་པ་དང་། ཚོགས་པ་འདི་གི་ལས་འགུལ་སྤེལ་གྱི་ཡོད་པ་འདི་གསལ་བོ་གསལ་རྐྱང་རེད། འདི་ཚོགས་པ་འདི་གི་དམིགས་ཡུལ་གཙོ་བོ་འདི་ད་ཁ་སང་ངས་ཞུས་ཟིན་པ་འདི་རེད། ར། གོང་ས་མཆོག་གི་དགོངས་པ་དཀྲུག་ཡས་དང་བཙན་བྱོལ་སྒྲིག་འཛུགས་གཏོར་ཡས་འདི་ལས་གཞན་པའི་དམིགས་ཡུལ་གང་ཡང་ཡོད་མ་རེད་ད། དེ་འདུག་ངེད་ཀྱི་ཁ་སང་སྐད་ཆ་བཤད་ཡས་ཀྱི་རྒྱུ་མཚན་གཙོ་བོ་དེ་ད་ག་རང་ཆགས་བསྡད་ཡོད་རེད། མི་མང་དཀྱུས་མ། དངོས་གནས་སྤྱི་ཚོགས་ཀྱི་དྲ་ལམ་ནང་ལ་ཞེ་དྲག་མེད་བསྡད་རྒྱུ་རྨོངས་བསྡད་རྒྱུ་དེ་ཚོ་ལ་མ་རྨོངས་པའི་ཆེད་དུ་གཉིད་སད་ཡས་ཆེད་དུ་ཁ་སང་ངས་སྐད་ཆ་བཤད་པ་ཡིན། སྐད་ཆ་བཤད་པ་ནང་བཞིན་གྱི་ད་ལྟ་ཁུངས་སྐྱེལ་ད་སྐད་འཕྲིན་ནང་ཐོན་ཡོང་གི་འདུག་གཞི་རིམ་མི་མང་ཚོགས་པ་ལབ་ཡས་དེ་ལ་མི་མེད་པ། ད་ཁོ་རང་ཚོ་ལས་འགུལ་ཅིག་སྤེལ་དགོས་ཀྱི་ཡོད་ན་སྒྲིག་འཛུགས་གཏོར་ཡས་ལ་ཆེད་དུ་ད་མི་འཚོལ་བསྡད་ཀྱི་ཡོད། འདི་གིས་ག་རེ་སྟོན་གྱི་ཡོད་རེད། གཞི་རིམ་མི་མང་ལབ་ཡས་འདི། གཞི་རིམ་མི་མང་ལབ་ཡས་འདི་ལ་མི་མེད་པ་ཅིག་དང་མི་རེ་ཟུང་ཅིག་གིས་ཚོགས་པ་འདི་ཨ་ནི་བཙུགས་བཞག་ཡིན་པ་དང་། ཚོགས་པའི་འདི་གི་དམིགས་ཡུལ་འདི་མགོ་ལ་དེ་གའི་སྤེན་པ་ཚེ་རིང་གཙོས་པའི་སྤྱི་འཐུས་ཁ་ཤས་ཤིག་སྲུང་སྐྱོབ་བྱས་རེད། ད་ལྟ་དབུས་གཙང་དང་མདོ་སྨད་སྤྱི་འཐུས་ཁ་ཤས་སྲུང་སྐྱོབ་བྱས། ཨ་ནི་ད་ལྟའི་གི་ཚོགས་པ་བཙུགས་བསྡད་མཁན་གང་ཟག་འདི་ཚོ་གི་སོ་སོ་གི་ད་མི་མང་རྩ་ནས་ཅིག་སྐྱག་རྫུན་རེ་བཤད། སྒྲིག་འཛུགས་གཏོར་གི་འདུག་འདི་སྲུང་སྐྱོབ་བྱེད་ཟེར་ནས་ཞལ་འདེབས་དུས་སྐྱོར་འདི་གི་ཨ་ནི་ཁོ་རང་ཚོ་ད་ལྟ་ལས་ཀ་བྱེད་ཀྱི་གླ་ཆ་འདི་འདི་དྲི་མ་ལེན་ར། ཨ་ནི་མི་མང་དཀྱུས་མ་དེ་ཚོ་ཨ་ནི་ངོ་རྒོལ་རྒྱག་ག་བཏང་ཡས་ཅོ། དེ་ཚོ་རེད་དེ། རྩ་བ་ཉིད་ནས་ཡག་པོ་མ་རེད། དེ་ཡིན་དུས་མི་མང་ཚོ་གིས་ད་འདི་སྒང་ལ་དགོངས་པ་ཡག་པོ་ཅིག་བཞེས་ནས་ཁ་སང་ཞུ་བ་ནང་བཞིན་རེད། ཨ་ནི་ངོ་རྒོལ་བྱས་ལ་མཉམ་ཞུགས་མ་བྱས་དེ་གནད་འགག་ཆགས་བསྡད་ཀྱི་ཡོད་རེད། སོ་སོའི་མི་ཚེ་ནང་གི་ལོ་རྒྱུས་ལ་ཡིན་པ་ཡིན་ནའི་བདག་པོ་མ་ཆགས་ཡ་ཅིག་དང་། སོ་སོ་གིས་རྒྱལ་བ་རིན་པོ་ཆེ་ལ་ཁ་ནས་དད་པ་ཡོད་བཤད་བཞག་པ་འདི་ཨ་ནི་དོན་དངོས་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དགོངས་པ་མ་འཁྲུག་གས། ཆེད་དུ་ཨ་ནི་ངེད་ཀྱིས་ངོ་རྒོལ་རྒྱག་ག་མ་འགྲོ་རོགས་གྱིས་ལབ་རྒྱུ་མཚན་འདི་ཆགས་བསྡད་ཡོད། གང་ཅི་ན་ངོ་རྒོལ་རྒྱག་མཁན་གྱི་གཞི་རིམ་མི་མང་གི་ལས་འགུལ་ལབ་ཡ་འདི་གི་དངོས་གནས་ཁ་ཞེ་གཉིས་མེད་བོད་རྩ་དོན་དང་བོད་རྒྱལ་ཁབ་དང་མི་རིགས་རྒྱལ་བ་རིན་པོ་ཆེའི་དགོངས་པ་ལ་དང་མཐུན་པའི་ལས་ཀ་ཅིག་བྱེད་ཀྱི་ཡོད་ཡིན་ན་རྒྱབ་སྐྱོར་བྱེད་དང་བྱེད། ལས་འགུལ་སྤེལ་དང་། ད་ལྟའི་བཀའ་ཤག་གིས་གསུང་གི་འདུག་ང་ཚོ་གིས་ལས་འགུལ་སྤེལ་དགོས་ཀྱི་ཡོད་ན་ལ་ཕར་རྒྱབ་ལ་ཡོད་རེད་ད། ཁ་ཕར་བལྟས་ནས་ལས་འགུལ་སྤེལ་རོགས་བྱེད། གསུང་གི་གསུང་གི་ལ། ཁོང་ཚོ་གི་ལས་འགུལ་འདི་ག་རེ་སྤེལ་གྱི་འདུག་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་གཏོར་ཡས་ལ་ལས་འགུལ་སྤེལ་དགོས་འདུག་རྒྱལ་བ་རིན་པོ་ཆེ་དགོངས་པ་དཀྲུག་ཡས་ལ་ལས་འགུལ་སྤེལ་གྱི་འདུག་ད་ལྟའི་རྒྱལ་བ་རིན་པོ་ཆེ་གི་གནས་སྐབས་ལ་སྤེལ་གནས་བབ་ལ་སྤེལ་བའི་རྡ་རམ་ས་ལ་ལ་ངོ་རྒོལ་བྱེད་ག་འགྲོ་སའི་གི་གནས་སྟངས་ཡོད་རེད་པས། འདི་ལ་དགོངས་པ་བཞེས་དང་། གཞི་རིམ་མི་མང་ལས་འགུལ་གྱི་ལས་འགུལ་འདི་དགྲ་དགའ་གཉེན་སྡུག་གི་ལས་འགུལ་ཡིན་པ་འདི་གསལ་བོ་གསལ་རྐྱང་རེད། དེ་ནི་དགྲ་དགའ་གཉེན་སྡུག་གི་ལས་འགུལ་སྤེལ་མཁན་འདི་ཡང་མི་ཁ་ཤས་ཅིག་གིས་མི་མང་གི་མིང་འདི་འཁྱེར་བྱས་ལས་འགུལ་སྤེལ་གྱི་ཡོད་པ་འདི་ད་སྐད་འཕྲིན་དྲ་རྒྱ་འདི་འདྲ་ནས་གོ་འོང་གི་འདུག་ད་མི་འཚོལ་ཡོང་གི་འདུག་མི་འཚོལ་ག་འགྲོ་བསྡད་ཀྱི་འདུག་དེ་ཡིན་དུས་ང་རང་ཚོ་མི་མང་དཀྱུས་མ་ཕལ་ཆེ་བ་དེ་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་ཅི་སྒྲུབ་བྱེད་མཁན་ཅིག་དང་རྒྱལ་བ་རིན་པོ་ཆེ་ལ་སེམས་རྩེ་གཅིག་ཏུ་དད་པ་ཡོད་བསྡད་མཁན་ཅིག་ཡིན་པ་ཡིན་དུས། དེ་ཚོ་གི་མགོ་སྐོར་འོག་ལ་མ་ཚུད་པ་བྱས་བྱས། ད་རེས་ཀྱི་མི་མང་གི་གཞི་རིམ་མི་མང་གི་ལས་འགུལ་འདི་ཚོ་གི་མགོ་སྐོར་འོག་ལ་མ་ཚུད་པ་བྱས་ཏེ་དཔེ་གནད་འགག་ཆེན་པོ་རེད། དེ་ཡིན་དུས་སོ་སོ་ཡིན་པ་ཡིན་ན་སེམས་འཚབ་ཀྱི་ཐོག་ནས་རོ། གཞི་རིམ་མི་མང་ལ་ལས་འགུལ་འདི་སྤེལ་མཁན་འདི་མི་རེ་ཟུང་གིས་རོ། བཙན་བྱོལ་སྒྲིག་འཛུགས་དམངས་གཙོ་འདི་སྦོ་བླུག་ཡས་དང་གཏོར་ཡས་དང་རོ། མི་གཅིག་དབང་འཛིན་གྱི་ལམ་ལ་ཁྲིད་འགྲོ་ཡས་ཀྱི་དམིགས་ཡུལ་འཁྱེར་བྱས། མགོ་ལ་དེ་གའི་ཚོ་གི་དམིགས་ཡུལ་འདི་འདྲས་འཁྱེར་བྱས། ཨ་ནི་ཚོགས་པ་བཙུགས་བཞག་རྒྱུ་ཆགས་ཀྱི་ཡོད་རེད་བ། འདི་ཡིན་དུས་འདི་འདྲས་ཀྱི་མགོ་སྐོར་འོག་ལ་ང་རང་ཚོ་ཚུད་ནས་ངོ་རྒོལ་རྒྱག་ག་འགྲོ་བསྡད་པ་ཡིན་པ་ཡིན་ན། སོ་སོ་གི་མི་ལུས་ལེན་པའི་མི་ལུས་གཅིག་འདི་ཨ་ནི་ཅིག་ག་ལ་ནག་པོ་ཆགས་འགྲོ་ཡས་ཅིག་དང་རྒྱལ་བ་རིན་པོ་ཆེ་གི་དགོངས་པ་འཁྲུག་འགྲོ་ཡས་ཀྱི་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ། རྣམ་པ་ཚོ་ཚང་མས་ཀྱི་སོ་སོ་གི་སེམས་འཚབ་ཐོག་ནས་ཞུ་གི་ཡོད། སོ་སོ་སེམས་འཚབ་བྱེད་འདི་ཡང་མིན་ནས། དངོས་གནས་ལས་འགུལ་སྤེལ་མཁན་འདི་ཚོ་གི་ཁོ་རང་ཚོ་ལྟོ་གོས་རེད། རོ། སོ་སོ་གི་རྐུབ་བཀྱག་རེད། འདི་འདྲས་ཀྱི་ཆེད་དུ་ཁོ་ཚོ་གི་ཨུ་ཚུགས་རྒྱག་ནས་སྤེལ་འགྲོ་གི་རེད། ཡིན་པ་ཡིན་ནའི་ཁོ་ཚོ་གི་སྤེལ་བཞག་རྒྱུ་ཡོད་ན་མི་མང་མཉམ་ཞུགས་མ་བྱས་པ་ཡིན་པ་ཡིན་ན་ཁོ་ཚོ་གི་ལས་འགུལ་འདི་སྟོང་པ་ཆགས་འགྲོ་གི་ཡོད་རེད། ཁོ་ཚོ་གི་སྤྱི་ཚོགས་དཀྲུག་དགོས་བསམ་ན་དཀྲུག་ཐུབ་ཀྱི་ཡོད་མ་རེད། ཁོ་ཚོ་གི་ད་ལྟའི་གི་ག་རེ་བྱེད་ཀྱི་ཡོད་རེད། ཁོ་ཚོ་གི་དམིགས་ཡུལ་འདི་སྤྱི་ཚོགས་གཏོར་དགོས་ཀྱི་ཡོད་རེད། སྒྲིག་འཛུགས་གཏོར་དགོས་ཀྱི་ཡོད་རེད་ར། དེ་ཡིན་དུས་ཙམ་པ་འདི་ལ་མི་མང་མཉམ་ཞུགས་མ་བྱས་པ་ན་ཁོ་ཚོ་གི་ཚོགས་པ་མི་མང་གི་མིང་འཁྱེར་གྱི་ཚོགས་པ་བཙུགས་པ་ཡིན་ན་འདི་གི་དཀྲུག་ཐུབ་ཀྱི་ཡོད་མ་རེད། གཏོར་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ལ་མི་མང་ལ་མགོ་སྐོར་བཏང་ནས་བཀའ་མོལ་མང་པོ་ཞིག་གསུང་གི་ཡོད་རེད་བ་ད། བཙན་བྱོལ་སྒྲིག་འཛུགས་དམངས་གཙོ་ཀ་བ་གསུམ་དེ་ཁྲ་ལྷམ་མེ་ཡོད་བསྡད་པ་ཡིན་པ་ཡིན་ནའི། གཏོར་རེད་ཟེར་གྱི་ཡོད་རེད་ད། སྤྱི་འཐུས་ཀྱིས་གཏོར་རེད་ཟེར་གྱི་ཡོད་རེད། སྤྱི་འཐུས་ཀྱིས་གཏོར་ཡས་ཀྱི། བཙན་བྱོལ་དམངས་གཙོ་ཀ་བ་གསུམ་དེ་གཏོར་མཁན་དེ་སྤྱི་འཐུས་ཀྱིས་གཏོར་གྱི་ཡོད་མ་རེད་བ། གཏོར་མཁན་ཁོ་རང་ཚོ་གིས་གཏོར་གྱི་ཡོད་རེད་བ། ཁོ་ཚོ་གིས་ད་ལྟ་རྡ་རམ་ས་ལ་ལ་སྤྱི་ཟླ་9་པ་ལ་འགྲོ་དགོས་ཀྱི་རེད་ད་ལབ་ཡས་ད། དེ་སྔ་2023་གྱི་སྤྱི་ཟླ་9་པ་ལ་ཁོ་ཚོ་གིས་སྐད་ཆ་བཤད་བསྡད་དུས་ཁྲིམས་སྒྲིག་གཞི་དང་འགལ་ནས་སྐད་ཆ་བཤད་ཀྱི་ཡོད་རེད། སྒྲིག་འཛུགས་གཏོར་ར་དུ་ཁྲིམས་སྒྲིག་གཞི་དང་འགལ་བའི་ལས་ཀ་བྱེད་པ་ཡིན་ན་དེ་ཉིན་མོ་ནས་སྒྲིག་འཛུགས་དེ་འཐོར་འགྲོ་གི་ཡོད་རེད་བ། འདི་ཡིན་དུས་ཙམ་པ་སྒྲིག་འཛུགས་གཏོར་མཁན་ཁོ་རང་ཚོ་བྱས། འདི་གཏོར་ཡས་ཆེད་དུ་མིང་འདི་མི་མང་གི་མིང་འཁྱེར་རེད་བ། ཨ་ནི་རྒྱབ་ལོགས་འདུག་བ་ལ་ཨ་ནི་མི་མང་འདི་ཚོ་ལ་མགོ་སྐོར་བསླུ་བྲིད་ཀྱི་ཐོག་ནས་བཀའ་མོལ་འདྲ་མ་འདྲ་ཅིག་གསུངས་བྱས་མི་མང་མགོ་སྐོར་བཏང་གི་ཡོད་རེད་བ། འདི་གི་སེམས་འཚབ་ཀྱི་ཐོག་ནས་སོ་སོ་གི་སྐད་ཆ་འདི་བཤད་བསྡད་ཀྱི་ཡོད། འདི་ཡིན་དུས་གཞི་རིམ་མི་མང་གི་ཚོགས་པ་ལབ་ཡས་འདི་ལ་རྣམ་པ་ཚོ་བསམ་བློ་ཡག་པོ་བཏང་དྲི་བ་ཞིག་བཏང་དང་ར། མི་འདི་ལ་ཚོགས་མི་འདུག་གཞི་རིམ་མི་མང་ལབ་ཡས་འདི་ལ་ཚོགས་མི་འདུག་ཡོད་མི་འདུག་ཡས་ར། ཚོགས་མི་ཡོད་པ་ཡིན་ན་འདི་འདྲས་ཀྱི་མི་མང་ལ་ཡོང་རོགས་བྱེད་དང་ཟེར་ནས་ག་ཅིག་ཞུ་བ་རྒྱག་འོང་ར། ཞུ་བ་རྒྱག་འོང་མ་རོ། ཚོགས་པ་འདི་བཙུགས་དུས་ཁོ་རང་ནས་ཚོགས་མི་ཡོད་པ་དེ་དགོས་ཀྱི་ཡོད་རོ། ར། མི་མང་གི་མིང་ཅིག་འཁྱེར་ཚར་དུས། མི་མང་མེད་ཙང་མི་ཁ་ཤས་ཅིག་གིས་འདུག་བཙུགས་བཞག་རྒྱུ་ཚོགས་པ་ཡིན་པ་འདི་གསལ་བོ་གཅིག་རེད། དྲི་བ་དང་པོ་དེ་རེད། དྲི་བ་གཉིས་པ་དེ་ར། ངོ་རྒོལ་རྒྱག་མཁན་ཚོ་གིས་སོ་སོ་གིས་ངོ་རྒོལ་རྒྱག་ག་འགྲོ་དགོས་བསམ་གྱི་ཡོད་ན་ཁོང་ཚོ་སྐད་ཆ་ལ་ཉན་ནས་འགྲོ་དགོས་བསམ་གྱི་ཡོད་ཡིན་ན། དྲི་བ་བཏང་དང་། ད་ལྟའི་གི་བཀའ་ཤག་ཡིན་ན་འདྲ། ད་ལྟའི་གི་སྤྱི་འཐུས་རྣམ་པ་ཚོ་གིས་འགྲིག་མི་འདུག་ལབ་ཡའི་སྐད་ཆ་དེ་ག་རེ་འགྲིག་མི་འདུག་ལབ་ཀྱི་ཡོད་རེད། སོ་སོ་སྒེར་ལ་ཐུག་གི་ཡོད་རེད་པས། སོ་སོ་སྒེར་གྱི་ངོ་རྒོལ་རྒྱག་ག་འགྲོ་དགོས་བསམ་གྱི་ཡོད་ན་ཡིན་ན། རོ། དེ་ཚོ་སོ་སོར་དྲི་བ་བཏང་དང་རོ། ད་ཁ་སང་སྐད་དྲ་ཁམས་གཅིག་ནང་འགྲོ་གི་ད་བལ་ཡུལ་ནས་མི་ཞེ་དྲག་མི་འདུག་རོ། ད་བལ་ཡུལ་ལ་དེ་གའི་མི་དེ་ཚོ་ལ་ཡིན་པ་ན་བསམ་བློ་བཏང་དང་རོ། ངོ་རྒོལ་རྒྱག་ག་འགྲོ་མཁན་ཚོ་ཡིན་པ་ན་དྲི་བ་བཏང་དང་རོ། རྡ་རམ་ས་ལ་ལ་ངོ་རྒོལ་རྒྱག་ག་འགྲོ་མཁན་དེ་ཚོ་བལ་ཡུལ་ལ་དེ་གའི་བོད་པ་དཀའ་ངལ་ཆེད་དུ་འགྲོ་གི་ཡོད་པས། འགྲོ་གི་ཡོད་མ་རེད། བལ་ཡུལ་ལ་ཡོད་བསྡད་མཁན་བོད་པ་ཚོ་ལ་བོད་མིའི་སྒྲིག་འཛུགས་ག་ཚོད་ཀྱིས་ལྟ་ཐུབ་ཀྱི་ཡོད་པ་དེ་མུ་མཐུད་ནས་ལྟ་བསྡད་ཀྱི་ཡོད་རེད། དཀའ་ངལ་གང་ཡང་ཡོད་མ་རེད། རེད་བ། བལ་ཡུལ་ལ་བསྡད་མཁན་ཚོ་ལ་ཁ་སང་འཁྲུངས་སྐར་བཏང་ཡས་རག་མ་སོང་ཨ། རེད་བ། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་སྒོར་གཞས་འཁྲབ་བཅུག་གི་མི་འདུག་བ། འཁྲུངས་སྐར་བཀག་སྡོམ་བྱེད་ཀྱི་འདུག་བ། འདིའི་སྒང་ལ་གཞི་རིམ་མི་མང་གིས་ལས་འགུལ་སྤེལ་གྱི་འདུག་བས། སྤེལ་གྱི་མི་འདུག་བ། བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་རྒྱག་ག་ཤོག་ཟེར་ལས་འགུལ་སྤེལ་དུས་སྒང་ལ་འདི་ལ་མཉམ་ཞུགས་བྱེད་ག་འགྲོ་བ་ཡིན་ན། སོ་སོ་ནས་བལ་ཡུལ་ལ་བསྡད་མཁན་ཅིག་ཡིན་པའི་ཆ་ནས། ང་རང་བལ་ཡུལ་ལ་སྐྱེས་མཁན་ཅིག་ཡིན་པའི་ཆ་ནས་རེད་བ། དངོས་གནས་ཐབས་སྐྱོ་བོ་རེད་བསམ་གྱི་འདུག་བལ་ཡུལ་ནང་གི་བོད་མི་ཚོ་གི་གནས་སྟངས་ལ་གཅིག་ལྟ་དང་རེད་བ། སོ་སོ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ཅིག་བཏང་བ་ཡིན་པ་ཡིན་ནའི་བཀག་སྡོམ་བྱེད་ས་གི་ལུང་པ་ཅིག་ལ། ད་ང་ཚོ་གི་བལ་ཡུལ་ནང་གི་གནས་སྟངས་འདི་ལ་ངོ་རྒོལ་རྒྱབ་ཡས་དེ་ཕར་བཞག་བྱས་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་རྒྱག་གི་ཡོད་རེད་བ། ད་ད་ལྟ་སྤྱི་ཟླ་9་པ་ལ་འགྲོ་གི་ཡོད་རེད་བ། དེ་འདྲས་ཀྱི་ངོ་རྒོལ་རྒྱག་ག་འགྲོ་ཡོད་ན་རྒྱུ་མཚན་ག་རེ་སྒང་ལ་ངོ་རྒོལ་རྒྱག་གི་ཡོད་རེད། བལ་ཡུལ་ལ་བསྡད་མཁན་བོད་པ་ཚོ་ལ་བོད་མིའི་སྒྲིག་འཛུགས་ཀྱི་ལྟ་སྟངས་གཞན་པ་འདུག་པས། ཡོད་མ་རེད་བ། དེ་འདྲ་བྱས་འགྲོ་གི་ཡོད་མ་རེད་བ། ག་རེ་སུའི་ཆེད་དུ་འགྲོ་གི་ཡོད་རེད་ངོ་རྒོལ་དེ། རྣམ་པ་ཚོ་མི་གསུམ་གྱི་སྐད་ཆ་འདི་ལ་གཞི་རིམ་མི་མང་གི་ཚོགས་པ་བཙུགས་མཁན་མི་གསུམ། འདིའི་གི་མགོ་སྐོར་བསླུ་བྲིད་འོག་ལ་ཚུད་ནས་འགྲོ་གི་ཡོད་པ་དེ་གསལ་པོ་རེད། འདི་མེད་པ་ཡིན་ན་བལ་ཡུལ་ནང་བསྡད་མཁན་འདི་ཚོ་ལ་དཀའ་ངལ་ཅིག་བཤད་ཡས་དགོས་རེད་བ་ད། རྡ་རམ་ས་ལ་ངོ་རྒོལ་རྒྱག་ག་འགྲོ་ཡ་ལ། ག་རེ་དཀའ་ངལ་ཡོད་རེད། སྐྱབས་བཅོལ་ཤོག་གུ་མ་རག་ཡ་ཞུ་ས་དཀའ་ངལ་ཡོད་ཡ། འདི་དཀའ་ངལ་འདི་རྡ་རམ་ས་ལ་ཡོད་མ་རེད་བ། འདི་ཞུ་ག་འགྲོ་གི་ཡོད་མ་རེད་བ། བལ་ཡུལ་ནང་གི་བོད་པ་ལ་དཀའ་ངལ་འདི་གང་བཤད་ཀྱི་ཡོད་མ་རེད་བ། ག་རེ་བཤད་ཀྱི་ཡོད་རེད། བཙན་བྱོལ་སྒྲིག་འཛུགས་གཏོར་ག་འགྲོ་དགོས་རེད་ད། དོན་དག་ཁྱོན་ནས་ཡོད་མ་རེད་ད། བལ་ཡུལ་གྱི་མི་རྡ་རམ་ས་ལ་ལ་ངོ་རྒོལ་བྱེད་ག་འགྲོ་དགོས་ཡ་དེ་དོན་དག་ཁག་པོ་ཞིག་ཡོད་མ་རེད། གཞི་རིམ་མི་མང་གི་ཚོགས་པ་བཙུགས་མཁན་མི་གསུམ་གྱིས་མགོ་སྐོར་བསླུ་བྲིད་འོག་ལ་ཚུད་འགྲོ་བ་ཞིག་མ་གཏོགས་ར། དོན་དངོས་ལ་འགྲོ་དགོས་ཀྱི་གནས་སྟངས་འདུག་དང་མི་འདུག་ར། བལ་ཡུལ་ནང་བསྡད་མཁན་བོད་མི་ཚོ་གིས་བསམ་བློ་ཅིག་བཏང་ན་ར། གནས་སྟངས་ཡོད་མ་རེད། དེ་དེ་བཞིན་གྱི་གཅིག་པ་གཅིག་རྐྱང་། རྒྱ་གར་ལ་བསྡད་མཁན་གཞི་རིམ་མི་མང་མི་མི་འདུག་བ་ད། བ། ཡོང་རོགས་བྱེད་དང་ཡོང་རོགས་བྱེད་དང་ལབ་བསྡད་ཀྱི་འདུག་དེ་ཡིན་དུས་འདི་ཚོ་གི་མགོ་སྐོར་འོག་ལ་མ་ཚུད་རོགས་བྱེད་ཟེར་ནན་ཏན་བྱས་ནས་སོ་སོ་གི་དུས་ནས་དུས་སུ་མི་མང་ཚོ་ལ་འབོད་སྐུལ་ཞུ་གི་ཡིན་རེད་བ། འདི་ཞུ་དགོས་དེ་ཡང་གཙོ་ཆེ་ཤོས་དེ་ད་ལྟའི་གི་ང་རང་ཚོ་གི་གནས་བབ་འདི་དངོས་གནས་ཛ་དྲག་པའི་གི་གནས་བབ་ཅིག་ཆགས་བསྡད་ཡོད་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རེད་བ། རྒྱལ་བ་རིན་པོ་ཆེ་གི་གནས་སྟངས་ལ་གཞིགས་པའི་དངོས་གནས་འདི་འདྲའི་གི་གནས་སྟངས་ཅིག་ལ་རྡ་རམ་ས་ལ་གི་གཡས་གཡོན་དེ་ལ་ངོ་རྒོལ་རྒྱག་ཡས་དེ་དངོས་གནས་ལྟས་ངན་པ་བསླང་གི་ཡོད་པ་དེ། ང་རང་ཚོ་བོད་པ་ནང་ཆོས་བྱེད་མཁན་རེད་རེད་བ། རྣམ་རྟོག་ཡོད་རེད་བ། ལྟས་ངན་མ་བསླང་རོགས་བྱེད། དེ་ཡིན་དུས་ག་ལ་ད་ལྟའི་གི་སྐུ་མདུན་གྱི་ཨ་ནི་འཕྲོད་བསྟེན་ཤེས་ཀྱི་གནས་བབ་ལ་བལྟས་བྱས་རེད་བ། རྡ་རམ་ས་ལ་ལ་རྒྱལ་བ་རིན་པོ་ཆེ་གི་ཕོ་བྲང་གི་གཡས་གཡོན་དུ་བ་ལ་ངོ་རྒོལ་རྒྱག་ཡས་དེ་ཚོ་རྒྱབ་ཁར་ཕེབས་ཀྱི་ཡོད་པ་ཡིན་ན་དངོས་གནས་ང་རང་ཚོ་ལྟས་ངན་བསླང་གི་ཡོད་རེད་ད། དེ་ཡིན་དུས་ག་ལ་ཚང་མས་ཀྱི་དངོས་གནས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་དུ་བརྟན་དགོས་ཀྱི་ཡོད་ན། འདི་ག་ལ་ཡིད་གཟབ་བྱས་ནས་དངོས་གནས་ད་ལྟའི་རིང་གང་སྤྱི་ཟླ་9་པའི་གྲོས་ཚོགས་འདི་མུ་མཐུད་ནས་ཡག་པོ་བྱས་འགྲོ་བཅུག་ཡས་ལ་ཚང་མས་དགོངས་པ་བཞེས་དགོས་ཀྱི་རེད་མ་གཏོགས། འདིའི་གཡས་གཡོན་དེ་ལ་ངོ་རྒོལ་འགྲོ་རྒྱབ་འདི་འདྲ་བྱེད་ག་འགྲོ་བ་ཡིན་པ་ཡིན་ན། དངོས་གནས་ང་རང་ཚོ་ལས་རྒྱུ་འབྲས་ལ་འགྲོ་གི་མ་རེད་ལ། དངོས་གནས་རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ལབ་ཡས་འདི་ཚོ་མཚམས་བཞག་དགོས་རེད། དེ་ནི་དྲང་པོ་ཡིན་ད། ད་ལྟའི་གི་གནས་སྟངས་འདི་ལ་གོང་ས་མཆོག་ཐུགས་འཁྲུག་ཡས་ཀྱི་ལས་ཀ་འདི་རྩ་བ་ཉིད་ནས་བྱེད་ཉན་གྱི་མ་རེད། འོ་འདི་ཞུ་ཡས་ཡིན་ལགས་སོ། ད་གང་ལྟར་ཉམས་པ་སླར་གསོའི་ནང་ལ་སྐད་ཆ་བཤད་རྒྱུ་འདི་ཚོ་དྲ་ཁམས་ཟུག་གི་འདུག་ར། དྲ་ཁམས་ཟུག་གི་ཡོད་པ་ཡིན་ན། གཉིས་ལ་དྲ་ཞིག་བཏང་གི་འདུག་བ། མི་གིས་སྐད་ཆ་བཤད་བཞག་རྒྱུ་ཞིག་དེ་ཚོ་ཡི་མཉམ་དུ་བླུགས་བཞག་རོགས་བྱེད་ལབ་ཡིན་ད། དེ་ཡིན་དུས་གང་ལ་མི་མང་ཚོ་གིས་ཧ་གོ་དགོས་ར། གཞི་རིམ་མི་མང་ལབ་ཡས་དེ་ལ་མི་མེད་བ། ད་ཁོ་ཚོ་མི་འཚོལ་བསྡད་ཀྱི་ཡོད་བ། དེ་ཚོ་གིས་ཁོ་རང་ཚོ་ཚོགས་པ་ཅིག་བཙུགས་ཡས་དེ་མི་མང་གི་མིང་འཁྱེར་ནས་བཙུགས་ཡས་དེ་ཚོ་དེ་ནོར་གྱི་ཡོད་རེད་བ། ཡང་མིན་ན་ཁོ་རང་ཚོ་ཚོགས་པ་ཅིག་བཙུགས་ནས་མི་མང་ཡོད་པ་ཡིན་པ་ཡིན་ན་མི་ཡོང་རོགས་བྱེད་ལབ་དགོས་མ་རེད་བ། དེ་འདྲའི་སྡུག་སྐད་བརྒྱབ་བྱས་མི་ཚེ་གང་མགོ་སྐོར་བསླུ་བྲིད་བྱེད་དགོས་ཀྱི་མ་རེད་བ། ཁོ་རང་ཚོ་མི་ཡོད་པ་དེ་ཁྲིད་ནས་འགྲོ་བཞག་འགྲིག་ཡོད་རེད། མི་མེད་པ་ཅིག་ལ་ཨ་ནི་མི་ཡོད་ཡོད་མདོག་མདོག་བྱས། ཚོགས་པ་ཞིག་བཙུགས། ཨ་ནི་འདི་སྒང་ལ་ཨ་ནི་མི་མང་མགོ་སྐོར་བཏང་ནས་ཁྲིད་འགྲོ་ཡས་དེ་ཚོ་ཡག་པོ་མ་རེད་བ། དེ་ཡིན་དུས་སྒང་ལ་དྲ་ཁམས་ཟུག་མཁན་ཡིན་པ་ཡིན་ནའི་དྲ་ཆ་ཚང་ཞིག་དྲ་ཁམས་ནང་གི་དྲ་ཆ་ཚང་ཡོད་པ་ཅིག་སྒང་ལ་ཨ་ནི་ངས་སྐད་ཆ་བཤད་རྒྱུ་དེ་བླུགས་བཞག་རོགས་ཞེས་ལབ་ཡིན་ད། གོང་ནས་ཚེ་ཐར་དང་ནི་གི་གསུང་བ་ད་ག་ནང་བཞིན་དུ་རེད་ཤག་ད། གཞི་རིམ་མི་མང་ཟེར་ན་མ་ཟེར་ན་ཡང་མི་ཁ་ཤས་ཤིག་མ་ཤེས་མི་འདུག་དེ་ཚོ་ཡོད་རྒྱུ་འདྲ་བོ་རྐྱང་རྐྱང་ཐད་ནས་གི་དེ་ནས། མི་རེ་རེ་ལ་ག་རེ་རེད་རྒྱ་གར་གི་པེ་ཤ་500 500་སྤྲད་ཀྱི་ཡིན་ཟེར་ནས་གི་ཁྱབ་བསྒྲགས་བྱ་གི་འདུག་དངོས་གནས་དྲང་གནས་གི་པེ་ཤ་ལེན་ནས་གི་ཁོ་རང་ཚོས་བོད་མིའི་སྒྲིག་འཛུགས་ལ་ངོ་རྒོལ་དང་། གྲོས་ཚོགས་གཏོར་ག་ཡོང་ནས་གི་ངོ་རྒོལ་བྱས་པ་དེ་དངོས་གནས་དྲང་གནས་གི་ཕྱོགས་གཅིག་ནས་གི་རྒྱལ་བ་རིན་པོ་ཆེ་གི་དངོས་གནས་དྲང་གནས་གི་ ཐུགས་སུན་པོ་བཟོས་པ་དང་ཁ་རྩང་དེ་རིང་འདྲ་བོ་ཡིན་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་སྐུ་སྙུང་དུ་ཡོད་རེད། སྙུང་དུ་ཡོད་པ་ཡིན་ན་ཡང་། ད་ན་དེ་ཚོས་རྩ་བ་ཉིད་ནས་བསམ་བློ་མི་གཏོང་བ་ཙམ་ཙམ་མ་ཟད། ད་ཁོ་རང་ཚོའི་སྒེར་པ་གི་ཆབ་སྲིད་ཀྱི་ཁེ་ཕན་འབྲེལ་བའི་ཆེད་དུ། བོད་མིའི་སྒྲིག་འཛུགས་ནང་ལོགས་ནས་ཁོ་རང་ཚོའི་ཕྱོགས་གཏོགས་ལ་རྐུབ་བཀྱག་མང་པོ་རག་ཡ་ཆེད་དུ། ད་ཁོ་རང་ཚོས་དཔེ་དེ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བཏང་ནས་གི་ས་གནས་ས་གནས་ལ་མི་མང་ཚོ་ལ་འབོད་སྐུལ་བྱས་ནས་གི་པེ་ཤ་སྤྲད་ཀྱི་ཡིན་ཟེར། ཡང་ཁྱེད་རང་ཚོ་ད་ལྟ་ངོ་རྒོལ་བྱེད་ག་ཡོང་རོགས་གནང་ཟེར་ནས་ཁོ་རང་ཚོས་འབོད་སྐུལ་བྱེད་ཀྱི་འདུག་བ། དེ་འདྲ་ཡིན་པ་སོང་ཙང་དངོས་གྲུབ་འདི་ག་མི་མང་དེ་ཡོད་དུ་མི་ཚུགས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ན། མི་སང་ཉིན་1000འཛོམས་པ་ཡིན་ནའང་2000འཛོམས་པ་ཡིན་ནའང་ཧ་ལས་དཀའ་གི་ཅིག་ཡོད་མ་རེད། གང་ཡིན་ཟེར་བ་ན། གྲོས་ཚོགས་ནང་ལོགས་ནས་གི་བཅའ་ཁྲིམས་ཀྱི་སྒྲོམ་གཞི་སྒང་ནས་གི་གྲོས་ཚོགས་ཀྱི་འགྲོ་སྟངས་ཅིག་ཡོད་རེད། འཇིགས་ཞུམ་ཆགས་སྡང་མེད་པའི་སྒང་ནས་གི་ད་སྤྱི་འཐུས་སོ་སོ་གི་དམ་བཅའ་ཅིག་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཕྱིས་ད་ག་ཟེ་མི་ཁག་ཅིག་གི་སྐད་རྒྱག་པ་དང་མི་1000་2000ཙམ་ཞིག་གི་སྐད་རྒྱག་པ་གི་ཉིན་རེ་ལ་དེ་ནས་གི་འགྱུར་བ་གཏོང་དགོས་ཡ་དང་འགྱུར་བ་གཏོང་ཆོག་ཆོག་ཅིག་ཡོད་མ་རེད། གང་ཡིན་ཟེར་བ་ན། སྤྱི་འཐུས་དེ་ཚོ་མི་མང་གི་སྐུ་ཚབ་ཅིག་བདམས་གི་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ན་བོད་མི་རིགས་ཀྱི་ཁེ་ཕན་ཆེད་དུ་འདི་འདྲ་ཅིག་ཁྲིམས་ལུགས་བཟོས་པ་ཡིན་ན་ཕན་གི་འདུག་ཕན་གི་མི་འདུག་བསམ་ནས་གི་ཁོ་རང་ཚོས་ཐག་བཅད་ཀྱི་རེད་བ། ཐག་ཅིག་བཅད་པ་དེ་ལ་དཔེ་དེ་འདོད་པ་མ་ཡོད་པ་དང་ད་ཐག་བཅད་པ་དེ་ལ་དཔེ་དེ་འཇིགས་སྐུལ་བཏང་ནས་གི་ཐག་ཅིག་བཅད་བཅུག་པ་ཡིན་ན། མང་གཙོ་གི་ཁྲིམས་དང་འགལ་བསྡད་ཡོད་རེད། སྤྱི་འཐུས་སོ་སོ་ཡིན་པ་ཡིན་ན་ཁོ་རང་ཚོ་སྤྱི་འཐུས་ལ་ལངས་པ་གི་དགོས་ཡ་དང་མ་འགྲིག་པ་རེད། གང་ཡིན་ཟེར་བ་ན་ཕྱི་ལོགས་ནས་གི་མི་1000་2000ཙམ་ཟིག་གི་གང་ལྟར་ཀྱང་ཁོ་རང་ཚོས་ཨོ་དེ་འདྲ་གི་སྐད་འབོད་བྱས་པ་གི་ཉིན་རེ་ལ་དེ་ནས་གི་ཁོ་རང་ཚོས་དེ་འདྲ་ཞིག་འགྱུར་བ་འགྲོ་བ་ཡིན་ན་སྤྱི་འཐུས་ཁོ་རང་ཚོ་ཡིན་པ་ཡིན་ན་ལོ་རྒྱུས་ནང་ནས་གི་དངོས་གནས་དྲང་གནས་གི་ནག་ཉེས་ཅན་གི་སྤྱི་འཐུས་ལ་ཆགས་ཚར་རེད། ད་ག་ནང་བཞིན་དུ་སྐད་འབོད་བྱེད་མཁན་དེ་ཚོ་ཡིན་པ་ཡིན་ནའང་མང་གཙོ་གཏོར་མཁན་དང་། གྲོས་ཚོགས་གཏོར་མཁན་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ན་མང་གཙོ་ནང་ནས་གི་གཙོ་བོ་དེ་གྲོས་ཚོགས་ཆགས་བསྡད་ཡོད་རེད་བ། གང་ཡིན་ཟེར་བ་ན་མི་མང་སྐུ་ཚབ་དེ་གྲོས་ཚོགས་ནང་ནས་ཡོད་ཀྱི་ཡོད་རེད། གྲོས་ཚོགས་ནང་ནས་གི་བཅའ་ཁྲིམས་དེ་མི་མང་ཁེ་ཕན་ཆེད་དུ་མང་གཙོ་གི་རྩ་བ་གི་རྩ་ཁྲིམས་གཞི་བཞག་བྱས་ནས་གི་བཟོས་བཞག་པ་རེད། དེ་འདྲ་ཡིན་པ་སོང་ཙང་དེ་གཏོར་བཏང་བ་ཡིན་ན་དེ་ནས་མང་གཙོ་གཏོར་བ་ཆགས་བསྡད་ཡོད་རེད། ད་ལྟ་དར་ནག་དེ་ཚོས་སྐད་བརྒྱབ་ནས་གི་རྡོག་རྡོག་སྤྱི་འཐུས་དེ་ཚོ་ལ་སྡུག་ར་བཏང་ནས་གི་ཁོ་རང་ཚོའི་འདོད་པ་ལྟར་དུ། བཅའ་ཁྲིམས་ལ་བསྐྱར་བཅོས་གཏོང་ཡ་དང་བཅའ་ཁྲིམས་གསར་བ་བཟོ་ཡ། ད་འོས་ཤོག་གི་ཐོབ་ཐང་འདྲ་མཉམ་འཕང་ཡ་དེ་འདྲ་ཟེར་གྱི་འདུག་བ། དེ་འདྲ་ཟེར་བ་ཡིན་ན་དམར་ཤོག་དང་སྒེར་གཅོད་ཀྱི་ལྟ་བ་ཆགས་ཐུབ་ཀྱི་ཡོད་རེད་བ། གང་ཡིན་ཟེར་བ་ཡིན་ན་ཐོབ་ཐང་འདྲ་མཉམ་ཟེར་ཡ་དེ། འོས་ཤོག་གི་ཐོབ་ཐང་འདྲ་མཉམ་ཟེར་ཡ་དེ་སྒེར་གཅོད་ཀྱི་ཆགས་བསྡད་ཡོད་རེད། གང་ཡིན་ཟེར་བ་ཡིན་ན་མང་གཙོ་ནང་ལོགས་ཀྱི་རང་དབང་དང་དྲང་བདེན་གྱི་འོས་ཤོག་རེད་མ་གཞི། སྤྱིར་བཏང་གི་འོས་ཤོག་གི་ཐོབ་ཐང་འདྲ་མཉམ་ཟེར་གྱི་ཡོད་མ་རེད། ཡོད་པ་ཡིན་ན་དེ་ནི་དཔེ་དེ་གྲངས་ཀ་མང་བ་དེ་གི་སྒེར་གཅོད་ཆགས་བསྡད་ཡོད་རེད། གྲངས་ཀ་མང་བ་སྒེར་གཅོད་བྱས་པ་ཡིན་ན་གཞུག་ལ་གྲངས་ཀ་མང་བ་ནང་ནས་གི་ཁོ་རང་ཚོའི་བཅའ་ཁྲིམས་དེ་ཁོ་རང་ཚོའི་སྒེར་པ་ཁག་ཅིག་གི་འདོད་པ་དང་མཐུན་པ་དེ་འདྲ་ཅིག་བཟོས་ཡོང་གི་རེད། དེ་འདྲ་ཅིག་ཡོང་པ་ཡིན་ན་དེ་ནི་དེ་གཞུག་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་བ་ཡིན་ན། ཁག་ཅིག་གི་རྒན་པ་དང་ཟུར་པ་ཉུང་ཤས་ཅིག་གི་སྒེར་གཅོད་གི་ད་ཁྲིམས་ལུགས་ཅིག་བཟོ་གི་རེད། དེ་འདྲ་ཞིག་བཟོས་པ་ཡིན་ན་དེ་ཟུར་པ་ཁག་ཅིག་གི་སྒང་ནས་གི་འདེམས་མཁན་ཁག་ཅིག་གི་ཁེ་ཕན་ཆེད་དུ་མང་གཙོ་སྒེར་གཅོད་ཅན་གྱི་ཆགས་འགྲོ་རེད། དེ་འདྲ་ཡིན་པ་སོང་ཙང་ད་ལྟ་གི་ལས་འགུལ་སྤེལ་ག་ཡོང་མཁན་དང་ལས་འགུལ་སྤེལ་མཁན་ཚང་མ་འོ་དེ་རྡོག་རྡོག་ཞུས་པ་ཡིན་ན་ཁོ་རང་ཚོས་མང་གཙོ་གཏོར་མཁན་གྱི་ཆགས་བསྡད་ཡོད་རེད། ཁོ་རང་ཚོས་ག་རེ་བྱས་པ་ཡིན་ནའང་གྲོས་ཚོགས་ཀྱི་སྒྲོམ་གཞི་ལ་རྩ་བ་ཉིད་ནས་གི་འགྱུར་བ་གཏོང་མི་ཐུབ་ཡ་དེ་ང་རང་འདྲ་བོ་ཡིན་པ་ཡིན་ན་ཡིད་ཆེས་100%རྒྱག་གི་ཡོད། མང་གཙོ་ལ་ཕྱི་དང་ནང་གི་འགལ་རྐྱེན་མང་པོ་ཡོང་གི་རེད། མང་གཙོ་ལ་ཕྱི་དང་ནང་གི་དགྲ་མང་པོ་ཡོང་གི་ཡོད་རེད། ད་ལྟ་ཡིན་པ་ཡིན་ན་དར་ནག་གི་དངོས་གནས་དྲང་གནས་ཀྱི་ནང་དགྲ་གི་མང་གཙོ་གཏོར་ཡ་གི་ཁོ་རང་ཚོས་ལས་འགུལ་སྤེལ་གྱི་འདུག་དེ་སྤེལ་བ་ཡིན་ན་ཡང་ང་རང་བསམ་བཏང་པ་ཡིན་ན་རྩ་བ་ཉིད་ནས་ཀྱི་སྤྱི་འཐུས་དེ་ཚོ་འགྱུར་བ་འགྲོ་གི་མ་རེད། གང་ཡིན་ཟེར་བ་ཡིན་ན་སྤྱི་འཐུས་དེ་ཚོས་དམ་བཅའ་ལེན་པའི་སྐབས་སུ་འཇིགས་ཞུམ་ཆགས་སྡང་མེད་པའི་སྒོ་ནས་ཀྱི་ཁོ་རང་ཚོས་ད་ལས་ཀ་ལས་ཀྱི་ཡིན་ཕྱག་ལས་གནང་གི་ཡིན་ཟེར་ནས་ཀྱི་ཁས་ལེན་བྱས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་ཁས་ལེན་དང་འགལ་ནས་ཀྱི་དར་ནག་གི་མི་ཧ་ལས་ཡང་ཡོང་པ་ཡིན་ན་སྟོང་ཕྲག་ཁ་ཤས་ཡོང་སྲིད་པ་རེད། དེ་ཚོ་ལ་སྐྲག་ནས་ཀྱི་འགྱུར་བ་མི་གཏོང་ཡ་དང་དེ་ཚོ་ལ་སྐྲག་ནས་ཀྱི་མང་གཙོ་མི་གཏོར་བ་དེ་ང་རང་འདྲ་བོ་ཡིན་པ་ཡིན་ན་ཡིད་ཆེས་གཙང་མ་ཡོད། གང་ཡིན་ཟེར་བ་ཡིན་ན། དར་ནག་དེ་ཚོས་དྲག་པོ་སྒང་ནས་ཀྱི་ལས་ཀ་ལས་ས་རྩ་བ་ནས་ཡོད་མ་རེད། དྲག་པོ་སྒང་ནས་ཀྱི་སྤྱི་འཐུས་དེ་ཚོ་ལ་དེ་ཚོ་གཏོར་ཡ་དང་རྡུང་ཡ་དེ་འདྲ་གི་གནས་ཚུལ་བྱུང་པ་ཡིན་ན་ཁོ་རང་ཚོས་ཁྲིམས་འགལ་ཆགས་བསྡད་ཡོད་རེད། རྒྱ་གར་ཉེན་རྟོག་པ་ཡོང་ནས་ཀྱི་ཁ་ཐུག་གི་ཁོ་ཚོས་བསད་འགྲོ་གི་རེད། ཁྲིད་འགྲོ་གི་རེད། དེ་ནས་དྲག་པོ་སྒང་ནས་ཁོ་རང་ཚོས་བཀག་འགོག་བྱེད་ཐུབ་ཀྱི་མ་རེད། དེ་ནས་ཁོ་རང་ཚོས་ཞི་བ་སྒང་ནས་ཀྱི་སྐད་འབོད་བྱས། ཁོ་རང་ཚོས་ག་རེ་བྱས་པ་ཡིན་ནའང་ཁོ་རང་ཚོས་ བྱས་པ་ཡིན་ན་དེ་ལ་ཡིན་གཅིག་མིན་གཉིས་ཀྱི་སྤྱི་འཐུས་ཚོས་སྐྲག་ནས་གི་ཉན་དགོས་ཡ་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་བ་ཡིན་ན། སྤྱི་འཐུས་དེ་ཚོས་ཕྱི་ལོགས་ནས་གི་གཅིག་སྡིགས་ར་བཏང་པ་དང་ཞེད་སྣང་བསྐུལ་བ་འཇིགས་སྣང་བསྐུལ་བ་གི་ཉེས་ལས་ལ་བརྟེན་ནས་གི་བཅའ་ཁྲིམས་ལ་འགྱུར་བ་བཏང་པ་ཡིན་ན་སྤྱི་འཐུས་ཁོ་རང་ལངས་པ་གི་དགོས་པ་དང་དམིགས་ཡུལ་ཁོ་རང་གི་ལྟ་བ་ལངས་ཕྱོགས་ཚང་མ་དང་མཐུན་གྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོ་ཡིན་པ་ཡིན་ནའང་ལོ་རྒྱུས་ནང་ནས་གི་ནག་ཉེས་ཅན་དང་མང་གཙོ་གཏོར་མཁན་གྱི་སྤྱི་འཐུས་ལ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་རང་བསམ་བཏང་པ་ཡིན་ན་སྤྱི་འཐུས་ནང་ནས་གི་སྤྱི་འཐུས་མང་ཤོས་དེ་དངོས་གྲངས་ནས་གི་ད་ལྟ་གི་སྤྱི་འཐུས་སྐབས་17པ་གི་སྤྱི་འཐུས་མང་ཤོས་དེ་ཁོ་རང་ཚོ་སྤྱི་ཡོངས་ཆ་ནས་གི་ཡག་པོ་འདུག་གང་ཡིན་ཟེར་བ་ཡིན་ན། ད་ལོ་བཅའ་ཁྲིམས་བསྐྱར་བཅོས་དེ་དངོས་གྲངས་ནས་གི་བརྒྱ་ཆ་གི་95དེ་དཔེ་ཡག་པོ་ཞིག་སོང་། དངོས་གྲངས་ནས་གི་དཔེ་ཡག་པོ་ཞིག་སོང་། སྤྱི་ཡོངས་ཆ་ནས་གི་དཔེ་དེ་བཅའ་ཁྲིམས་བསྐྱར་བཅོས་དེ་བོད་མི་རིགས་ཕུགས་རྒྱང་རིང་བོ་གི་ཁེ་ཕན་ལ་གཟིགས་ནས་ཁོ་རང་ཚོས་བཅའ་ཁྲིམས་བསྐྱར་བཅོས་ཡག་པོ་ཞེ་པོ་ཅིག་བྱས་སོང་བ་དེ་འདྲ་ཡིན་པ་སོང་ཙང་། སྤྱི་འཐུས་ད་ལྟ་གི་སྤྱི་འཐུས་ཚོ་ཡིན་པ་ན་ཁོ་རང་ཚོས་ཕུགས་རྒྱང་རིང་བོ་གཟིགས་ཐུབ་མཁན་དང་མཐོང་ཐུབ་མཁན་དེ་ད་ལྟ་ཆགས་འདུག་ད་སྤྱི་འཐུས་མང་ཤོས་དེ། འོ་དེ་འདྲ་ཡིན་པ་སོང་ཙང་ད་ནང་ཁ་ཅིག་གི་སྡིགས་ར་བཏང་པ་དང་ཞེད་སྣང་བསྐུལ་བ་གི་ཉེས་ལས་ལ་བརྟེན་ནས་གི་འགྱུར་བ་བཀག་འགོག་ཅིག་འགྲོ་ཡ་མིན་པ་དེ་ང་རང་འདྲ་བོ་ཡིན་པ་ན་ཡིད་ཆེས་ཡོད་ཟེར་ཏེ། དེ་འདྲའི་ཚང་མ་ལ་ཐུགས་རྗེ་ཆེ།